པའི་ལྷ། ཇི་བཞིན་གཟིགས་དེས་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཆེ་བ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། དེ་ནས་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་ཡུལ་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གིས་དེ་ནས་དགུང་ལོ་90་ཕེབས་པའི་དེ་ནས་སྐུའི་དགུ་སྟོན་གྱི་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པས། དེ་ནས་ཞྭ་སེར་བསྟན་པའི་གསལ་བྱེད་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་དང་། དེ་ནས་འཇམ་མགོན་བསྟན་པའི་གསལ་བྱེད་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ། དེ་ཚོགས་པ་ཁག་གི་དེ་ནས་ལས་བྱེད་རྣམ་པ་རེད། དེ་ནས་བླ་སྤྲུལ་རྒྱལ་སྲས་བླ་སྤྲུལ་ཁག་བཀའ་དམ་ཅན་དགེ་བའི་བཤེས་གཉེན། དེ་ནས་མི་མང་འདུས་མང་ཡོངས་དང་བཅས་པ་ལ་དེ་ནས་ངས་སེ་ར་ཐེག་ཆེན་གླིང་གི་ངོས་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དངོས་གནས་དགུ་སྟོན་སྲུང་བརྩི་ཞུ་དགོས་ཡས་དེ། སེ་ར་ཐེག་ཆེན་གླིང་ཟེར་དང་པོ་དངོས་གནས་དྲང་གནས་དགེ་འདུན་པ་300་མ་གཏོགས་ཡོད་མ་རེད། དེ་ལ་ཁང་པ་རྒྱལ་ཁང་38་ཡོད་རེད། འོ་དེ་ནང་དགེ་འདུན་པ་300་མ་གཏོགས་ཡོད་མ་རེད། ད་ད་ལྟའི་གནས་སྐབས་སུ་བྱེས་སྨད་གཉིས་བརྩི་བ་ཡིན་ན་ཕལ་ཆེར་4000་ལྷག་ཙམ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔལ་འབྱོར་རེད། འཛུགས་སྐྲུན་རེད། དེ་ནི་ཐོས་བསམ་སློབ་གཉེར་རེད། གཞུང་གནས་རེད། གང་གི་ཐོག་ལ་ཡིན་ན་དངོས་གནས་དྲང་གནས་སྨོས་མི་དགོས་པ། དེ་འདྲའི་གྲ་རྒྱས་པོ་ཡོད་པ་དེ་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་རང་གི་བཀའ་དྲིན་དང་ཐུགས་རྗེ་བྱིན་རླབས་རེད་མ་གཏོགས་ཅི་ལ་གཞན་སུ་གཅིག་གི་བྱིན་རླབས་མ་རེད། ད་ལྟ་དངོས་གནས་དྲང་གནས་ཐོས་བསམ་སློབ་གཉེར་སྒྲིག་ལམ་དེ་བོད་ལ་ཡོད་པ་ལས་ལྷག་པ་མེད་ན་ཆེ་བ་མེད་ངས་ཞུ་ཐུབ་ཀྱི་ཡོད་དེ། བོད་པ་ཡིན་ལབ་ཡ་ཅིག་གི་བསམ་བློ་དེ་ཨ་ནི་ག་དུས་ཡིན་ནའི་ང་ཚོའི་སེམས་པ་ནང་བཞག་དགོས་རེད་ད། ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ཟེར་ལབ་ནས་ཨ་ནི་འདི་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་ཚོ་གི་ཕུ་ཕྲུག་མདའ་ཕྲུག་མང་པོ་ཅིག་འདུག་སེ་འགྲོ་གི་རེད། དེ་བྱེད་དུས་ང་བོད་པ་ཡིན་ཟེར་ལབ་ཡ་གི་ཨ་ནི་སོ་སོའི་སེམས་ཚོར་ནང་ལོགས་ལ་ཡ་དུས་དང་རྣམ་པ་ཀུན་ཏུ་བཅངས་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ལས་ཀ་ག་རེ་བྱས་པ་དེ་ཨ་ནི་ནུས་པ་ཐོན་པ་དང་། ཨ་ནི་ནུས་པ་ཐོན་པ་མ་ཚད་ཀྱི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེའི་ཐུགས་དགྱེས་ཀྱི་ཨ་ནི་ལས་གཞི་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་འདུག་ཆགས་ཀྱི་རེད་ཅེས་ཞུ་ཡས་ཡིན། རང་ཅག་ཁ་བ་རི་པ་ནང་བཞིན་མེ་ཏོག་མཁའ་ལ་བབས་པའི་ལྷ་སྐལ་རྒྱལ་ཀུན་སྙིང་རྗེའི་རང་གཟུགས། དུས་མཚུངས་མི་ཡི་གར་གྱི་ནོར་བུ་རུ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་དཔལ་བཟང་པོ་མཆོག་གིས་ད་དགུང་གྲངས་90་ལ་ཕེབས་པའི་ཨ་ནི་ད་རེས་དེ་སྐུའི་འཁྲུངས་སྐར་ཟེར་ནའི་རེད། ཨ་ནི་བྱམས་བརྩེའི་ལོ་ཟེར་ནའི་རེད། ད་ལོ་འཁོར་མ་དེ་འདྲའི་སྲུང་བརྩི་ཞུ་བ་གི་ཨ་ནི། འདི་ཚོ་གི་ཨ་ནི་གཏན་ལ་ཕབ་པ་ནང་བཞིན་བྱས་ནས་ཨ་ནི། ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡིན་ནའི་ད་བོད་པ་མེད་ས་མེད་ན་ད་བར་ཡོད་ས་གང་ག་ལ་ད་དེ་ལྟ་བུ་སྲུང་བརྩི་ཞུ་དང་ཞུ་བཞིན་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ད་དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དེ་སེ་ར་ཐེག་པ་ཆེན་པོ་བླ་སྤྱི་ནང་ལ་ཡང་ད་གོ་སྟོན་དང་འབྲེལ་བའི་ཐོག་ནས་ཉི་མ་བདུན་ཉི་མ་ལྔ་དེ་འདྲའི་སྲུང་བརྩི་ཞུས་ནས་ཨ་ནི་ད་རེས་དེ་གོ་སྟོན་དངོས་གཞི་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་ད་གོ་སྟོན་སྲུང་བརྩི་ཞུ་ཡ་གཙོ་བོ་དེ་ད་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་90་བར་དུ་ད་བཀའ་དྲིན་འཛམ་གླིང་སྤྱི་རེད། ཡང་སྒོས་བོད་ཁ་བ་གངས་ལྗོངས་ལ་བཀའ་དྲིན་བསྐྱངས་བཞག་རྒྱུ་དེ་ད་རྗེས་སུ་དྲན་ཡ། འོ་ད་གཅིག་དེ་འདྲས་ཅིག་དང་ཨ་ནི་བཀའ་དྲིན་དེ་དྲན་པའི་ཐོག་ནས། ཨ་ནི་བཀའ་དྲིན་གསོ་ཡག་ཆེད་དུ་ད་རྒྱལ་བའི་དགོངས་པ་དང་མཐུན་པའི་ད་གང་བྱེད། ཕྱག་ལས་གནང་ཡག་ཟེར་ན་ག་རེ་ཟེར། འོ་ད་དེ་གཉིས་གཉིས་པོ་ད་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ད་ངས་གི་ད་ག་ཚོད་བར་ཞུ་བྱེད་དེ་ནི་ཞུ་ཤེས་ཀྱི་མི་འདུག་ཞུ་དགོས་ཡ་མི་འདུག་ད་སྤྱིར་བཏང་ཆེ་མཁན་རིན་པོ་ཆེ་ལ་ནི་སྐུ་ངལ། དྲུང་ཆེ་རྣམ་པས་ད་རྒྱས་ཤིང་རྒྱས་པ་ཞེ་པོ་ཅིག་གསུངས་ཚར་སོང་། གསུངས་ཚར་དེ་བྱས་ཡོང་དུས་ངས་དམིགས་བསལ་གྱི་ཨ་ནི་ཞུ་དགོས་ཡ་གང་མི་འདུག་ད་ཡིན་ན་ཡང་ད་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཕྲ་མོ་དགུང་ལོ་16་དེ་འདྲ་ཅིག་ནས་ད་ལུགས་གཉིས་ཆབ་སྲིད་ཀྱི་ད་ཐུགས་འགན་བཞེས་ཡོད་རེད། ད་ག་རང་གི་ད་གང་བྱས་ག་ཟེར་དགོས་རེད། གང་ཟག་ཁྱད་པར་ཅན་འཕགས་པ་ཡིན་པ་དེ་ད་ག་རང་གི་ད་དགུང་ལོ་16་སོན་དུས་ས་ག་ཟེར་མོ་ན་མི་མོ་ཞེ་པོ་ཅིག་རེད་བ། ཆུང་ཆུང་ཞེ་པོ་ཅིག་ཡིན་དུས་ཨ་ནི་གང་བྱས་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་ཐོག་ནས་ད་ལུགས་གཉིས་ཆབ་སྲིད་ཀྱི་ཨ་ནི་དབུ་ལ་བཞུགས་ནས་ད་དེ་ལས་འགན་ཆ་ཚང་བཞེས་ཡིན་པ་རེད། དེ་བཞེས་པ་ཙམ་དུ་མ་ཟད་ད་གང་བྱས་ཐོས་བསམ་སློབ་གཉེར་གནང་ཡ། དེས་མཚོན་པའི་ད་དེའི་སྐབས་སུ་ད་གང་བྱས་རྒྱ་དམར་དམར་པོ་གིས་ད་བོད་བཙན་བཟུང་བྱེད་ཡག་གི་ཐབས་ཤེས་ཡོད་རྒུ་ཅི་ལྕོགས་བྱས་དེ་འདྲའི་གི་ད་ཐུགས་འགན་མང་པོ་ཞིག་ཡོད་པ་ཡོད་དང་ཡོད་བཞིན་པ་དེ་འདྲའི་གི་ཐོག་ནས་ད་གང་བྱས་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ད་བསླབ་པ་སློབ་གཉེར་བསྐྱོན་ནས་ནི་དགུང་ལོ་24་ལ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཨ་ནི་སྨོན་ལམ་དམ་བཅའ་བཞག་ཐུབ་པ་དེ་འདྲས་བྱུང་ནས་ཨ་ནི་ད་གང་བྱས་ཨ་ནི་59་ལོ་ལ་ད་རྒྱ་དམར་དམར་པོས་ད་གང་བྱས་བོད་འདི་བཙན་བཟུང་བྱས་ནས་ཨ་ནི་གང་བྱས་ཆོས་ཐོག་ལ་ཕེབས་ཡག་དེ་འདྲས་ཅིག་ཆགས་བསྡད་ཡིན་པ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་བོད་ནས་ཚུར་ཕེབས་ཡོང་དུས། བོད་ནས་ཆོས་ཐོག་ཕེབས་ཡོང་དུས་ད་གང་བྱས་དང་པོ་རྒྱལ་བ་རིན་པོ་ཆེ་མ་ཕེབས་སྔོན་ལ་ད་བོད་པ་སུ་གཅིག་བཏང་གི་ཡོད་མ་རེད། རྒྱ་གར་ནས་བསྡད་བཅུག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕེབས་ཤག་ཟེར་ལབ་པ་དང་ནི་བོད་པ་གང་ག་ཕར་ག་ཟེར་དགོས་རེད། རྒྱ་གར་ལ་ཕྱིན་ནས་ག་ཚོད་བྱེད་ཆོག་ཚོད་རེད་ཆགས་ཡ། ད་དེ་དུས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་འདྲའི་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ད་རྒྱལ་བ་རིན་པོ་ཆེ་ཨ་ནི་ག་ཟེར་དགོས་རེད། ང་ཚོ་ཐོག་ང་ཚོ་ངོ་ཤེས་པ་དེ་ལ་ས་དང་གནམ་མ་གཏོགས་ཡོད་མ་རེད། ད་ཡིན་ནའི་ད་པཎ་གྲུབ་ནེ་རུ་ལ་སོགས་པའི་ད་དེ་དག་གི་བཀའ་དེ་དག་ད་རྗེས་དྲན་དང་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ཟེར་དགོས་རེད། བཀའ་དྲིན་ཚད་མེད་དུ་ད་བསྐྱངས་ཡོད་ཡིན་པ་རེད། ད་ཡིན་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་པ་ན་ད་གང་བྱས་བཙན་བྱོལ་སྒྲིག་འཛུགས་དེ་ཧྲག་ཏག་ཏག་ཆགས་ཡ་དེ་འདྲའི་གི་ཆེད་དུ་ཨ་ནི་སློབ་གྲྭ་ཁག་སྐྱོན་ཡ་རེད། ཨ་ནི་ད་ག་ནང་བཞིན་དམངས་གཙོ་གི་ཡང་དག་པ་ཅིག་གི་ཤར་བསྐྱོད་བྱེད་ཡ་ཆེད་དུ་ཨ་ནི་བཙན་བྱོལ་སྒྲིག་འཛུགས་སྐྱོན་ཡ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་གཞིས་ཆགས་ཁག་བཙུགས་ཡ་རེད། འོ་ད་དེ་ཚོ་ག་རྒྱལ་བ་རིན་པོ་ཆེ་མ་འོངས་སྔོན་གཟིགས་སོ་སོ་བྱས་ནས་ད་གང་བྱས་ཞེ་པོ་ཅིག་ག་ཟེར་དགོས་རེད། ཐུགས་ཀྱི་དགོངས་པ་དངོས་གནས་ཟབ་པ་རྒྱ་ཆེ་བ་སོགས་དེ་འདྲ་ཆགས་འདུག་ད་ལྟའི་གནས་སྐབས་སུ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་ཡིན་ནའི་རེད། ཨ་ནི་དགོན་སྡེ་ཁག་ཡིན་ནའི་རེད། ཨ་ནི་གཞིས་ཆགས་ཁག་ཡིན་ནའི་རེད། ད་བཙན་བྱོལ་སྒྲིག་འཛུགས་ཧྲག་ཏག་ཏག་ཆགས་ཡ་དེ་དེ་དུས་ནས་རྒྱལ་བ་རིན་པོ་ཆེ་ད་གང་བྱས་དགོངས་བཞེད་ཟབ་པོ་དེ་འདྲ་ཞིག་བཏིང་ང་ཡིན་པ་རེད། ད་དམིགས་བསལ་དུ་ཨ་ནི་ག་རེ་ཟེར་དགོས་རེད། ད་དགོན་སྡེ་ཁག་རེད། དགོན་སྡེ་ཁག་དེ་བྱས་ཡོང་དུས་ད་གང་བྱས་དགོན་སྡེ་ཁག་ལ་དམིགས་བསལ་གྱི་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཁུར་བཞེས་ཡོད་ཡིན་པ་རེད། དཔེར་ན་ཆ་བཞག་ན་དང་པོ་ཐོག་མ་བཙན་བྱོལ་ལ་མར་སླེབས་ཡོང་དུས་ད་གང་བྱས་པ་དགོན་སྡེ་དམངས་ད་དེ་དུས་དངོས་གནས་དྲང་གནས་ཉམ་ཐག་འཚོ་བ་དང་གང་ཅིའི་ཐོག་ཉམ་ཐག་པོ་ཞེ་པོ་ཅིག་རེད། དགོན་སྡེ་དངོས་གནས་དྲང་གནས་སེ་ར་ཆ་བཞག་ན་དགོན་སྡེ་དམངས་གྲྭ་པ་བགྲེས་པ་ད་300་ཡས་མས་ཅིག་ལས་ཡོད་མ། ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ཡོད་རེད། ད་དེ་འདྲའི་ཐོག་ལ་ད་དང་པོ་ཐོག་མ་ག་རེ་ཟེར་དགོས་རེད། དགོན་སྡེ་ཁག་བཙུགས་པ་ཅིག་ལ་ད་གྲྭ་རྒྱུན་དགོས་ཀྱི་ཡོད་རེད་བ། གྲྭ་རྒྱུན་དགོས་ཀྱི་ཡོད་དུས་ད་གྲྭ་རྒྱུན་དེ་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཧ་ལས་པའི་ད་བཀའ་དྲིན་བསྐྱངས་བསྡད་ཡོད་རེད། གང་ཡིན་ཟེར་ན་ད་97་ཡན་ཡིན་འདོད་པ་ནས་ད་བོད་ལ་ཕར་གཉེན་འཕྲད་ཕེབས། དེ་གཉེན་འཕྲད་དེ་གཟིགས་སྐོར་ཕེབས། དེ་འདྲས་བྱས་ནས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། བོད་ལ་ཨ་ནི་ཆ་ཚང་ཕར་གཉེན་འཕྲད་འགྲོ་ཆོག་ཡ་ཡོང་ཆོག་ཡ་ད་སྒོ་དེ་ཆ་ཚང་དེ་དུས་ཕྱེ་ཡིན་ཙང་། ཨ་ནི་བོད་ནས་དངོས་གནས་དྲང་གནས་གསར་འབྱོར་བ་ཞེ་པོ་ཅིག་ཕེབས་ནས་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དངོས་གནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་དངོས་གནས་དྲང་གནས་དཔེ་ངས་མ་བྱུང་སུས་བྱས་ཟིན་གྱི་ད་དེ་འདྲའི་གདན་ས་གསུམ་གཙོ་བོ་བྱས་པའི་ད་ག་ས་ག་ལ་དེ་འདྲའི་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་པ་རེད། དེ་ཚོ་ཡང་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་ཅིག་འདུག་དེ་ཙམ་ལ་མ་ཟད་ཨ་ནི་ཧི་མ་ལ་ཡ། ཧི་མ་ལ་ཡ་རི་རྒྱུད་ལ་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ལོ་གཉིས་སུ་ད་ག་སོགས་པ་རེད། སྤྱི་ཚོགས་ལ་འདྲ་མི་ཁྲག་གི་ཕྲུ་གུ་ཡོང་ཡ་ཡོངས་སུ་རྫོགས་པ་དེ། བསོད་ནམས་མེད་པའི་རྐྱེན་གྱིས་མ་རབས་ཀྱི་བསམ་བློ་མང་དྲགས་པའི་རྐྱེན་གྱིས་ནི་སྤྱི་ཚོགས་འདྲ་མི་འདྲ་མང་པོ་ཞིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཡ་རབས་སྤྱོད་བཟང་ཐོག་ནས་ད་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བསོད་ནམས་དང་ལྡན་པ་ཆགས། མི་གང་ག་བསོད་ནམས་དང་ལྡན་པ་ཆགས་པ་ཡིན་ན། ཨ་ནི་བསོད་ནམས་ཀྱི་རྒྱབ་རྟེན་གྱི་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་130་སོ་གྲངས་བཞུགས་ཡག་གི་དགོངས་དོན་ཆ་ཚང་འགྲུབ་ཐུབ་ཡག་དེ་ག་ཡ་རབས་སྤྱོད་བཟང་བསོད་ནམས་དེ་ལ་བརྟེན་ནས་ཡོང་ཐུབ་ཡག་ཆགས་བསྡད་པ་རེད། བསོད་ནམས་མེད་ན་ཨ་ནི་ནང་ལོགས་རྒྱབ་འདྲེ་ཆགས་ཡག་ཅིག་འདྲ་མི་འདྲ་བཤད་གང་ཡོང་བསོད་ནམས་ཉམས་ཐག་ཉམས་པ་ཉམས་ཡག་གི་རྟགས་དེ་ནི་དེ་འདྲ་ཡོང་གི་འདུག་བ། འོ་དེ་ཡོང་དུས་ཡ་རབས་སྤྱོད་བཟང་ཟེར་ཡག་དེ་ད་དཔེ་མི་སྲིད་གལ་ཆེན་པོའི་ནང་ནས་ཆེན་པོ། འོ་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་ཡོང་དུས་ད་ངས་ཞེ་དྲག་ཞེ་དྲག་ཞུ་ཡ་ཤེས་ཀྱི་མི་འདུག་ཨ་ནི་ག་སོ་མི་མང་ཚོ་ལ་ད་དེ་འདྲའི་ཐུགས་ལ་བཞག་རོགས་བྱས། ཨ་ནི་དགེ་འདུན་དམངས་ཚོས་དེ་ཐུགས་ལ་བཞག་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། སྐུ་མདུན་ནས་དུས་རྒྱུན་དུ་ད་བཀའ་སློབ་ཡང་ཡང་ཕེབས་པ་འདི་ཚོའི་ད་འདི་ཚོ་ལ་མཇལ་བ་ཡིན་ན་འདི་ཚོའི་ཤུགས་ཀྱིས། ནང་བྱོན་ད་རྟེན་འབྲེལ་བསྟོད་པའི་གི་གཤམ་འདི་ཡང་སེ་ཡང་སེ་ད་དྲངས་གནང་གི་འདུག་མགྲིན་པ་མཆོག་འདི་དཀའ་བ་དཔག་མེད་ཅིག་ནན་ཏན་སྙིང་པོ་མཛད་ནས་གྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་གྱི་དེ་འདི་ཡིན་ད་ཟེར་བྱས་ནས་བཀའ་སློབ་ཕེབས་ཀྱི་འདུག་ལ། ལོ་10། འཛོམས་ཡག་འདི་ད་ཞེ་དྲག་གི་ཆོས་ཕྱོགས་མཛད་ཆེན་གལ་ཆེན་པོ་ཞེ་པོ་ཅིག་ད་ཕྱོགས་གཅིག་ནས་ཞུས་ན་ཅིག་མི་ཚེ་ནང་གི་ད་མཛད་སྒོ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ལ་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་གྲངས་90ལ་ཕེབས་པའི་ད་འཁྲུངས་སྐར་གྱི་མཛད་ཆེན་ད་འཁྲུངས་སྐར་དངོས་གཞི་དེ་དེ་སང་རྡ་རམ་ས་ལ་འདུག་སེ་བོད་གཞུང་མང་གཉིས་ཀྱི་ཐོག་ནས་འདུག་སེ་སྲུང་བརྩི་གནང་བྱས་གཟབ་རྒྱས་བྱས་ཐོག་ནས་འདུག་བྱུང་བ་རེད། ད་དེ་རིང་གི་ད་མཛད་སྒོ་རེ་བྱས་ནས་གང་ལྟར་པའི་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཐོག་ནས་ཞེ་དྲག་གི་ད་གལ་ཆེན་པོ་ཅིག་ངོས་འཛིན་གནང་བྱས། དེ་མི་དགོན་པའི་ལས་སྣེ་དབུ་ཁྲིད་ཐོག་ནས་རེད། དགེ་འདུན་ཚང་མའི་ཐོག་ནས་པའི་མཉམ་རུབ་ཐོག་ནས་ཞེ་པོ་ཅིག་གྲ་རྒྱས་པོ་གནང་ཤག་ཞེ་དྲག་དགའ་པོ་བྱུང་། ད་ང་རང་ཚོའི་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་ང་རང་ཚོའི་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་ནང་ལ་ཡ་མཛད་ཆེན་ཆེན་པོ་འདི་འདྲ་ཅིག་བྱུང་ཡོད་ཕལ་ཆེར་བྱུང་ཡོད་མ་རེད་ཞེས་ཞུས་པ་ཡིན་ནའི་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་བླ་ན་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་གི་བསྟན་པ་སྤྱི་རེད། ལྷག་དོན་དུ་བོད་མི་རིགས་བསྟན་སྲིད་ཀྱི་དོན་དག་ལ་སྐུ་ལས་ཧ་ཅང་ཆེན་པོ་ཅིག་བསྐྱོན་ཡོད་རེད། ལྷག་དོན་དུ་འཛམ་བུ་གླིང་གི་ཡ་ཨ་ནི་པའི་མཚན་མཐོང་མངོན་པར་བསྟོད་བྱས་ནས་ཅིག་ག་རེ་ཟེར་བོད་ཟེར་ན་ད་ཅིག་གོ་མ་མྱོང་མཁན་ཧ་ལམ་མེད་པ་འདྲ་པོ་ཅིག་དང་། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གནས་ཚད་མཐོ་ཤོས་ཅིག་སྒང་སླེབས་ཐུབ་ཡ་གི་ད་དུས་སྐབས་ཅིག་འདི་ཡོང་ཡ་གཙོ་བོ་དེ་སྐུ་མདུན་རང་གི་མཛད་རྗེས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་སྐུ་ངལ་བསྐྱོན་པའི་བརྟེན་ནས། དེ་ཡང་ཅིག་ཕ་གིའི་སྐུ་མདུན་གྱི་བཀའ་སློབ་གནང་ཡ་དེ་ཚང་མ་ལོ་དེ་ཅིག་ཕ་གིའི་མར་གཞན་ལ་ཕར་བཀའ་སློབ་གནང་བ་གཅིག་པོ་མ་ཡིན་པ། སྐུ་མདུན་རང་གི་ཨ་ནི་ཕ་གིའི་ཅིག་ག་རེ་ཟེར་དགོས་རེད་ད། རྒྱུན་ལྡན་གྱི་ཨ་ནི་པའི་མཛད་པ་དེ་ཚོ་ཨ་ནི་ཕ་གིའི་སྐུ་མདུན་བཀའ་སློབ་གནང་བ་ནང་བཞིན་གྱི་ཕྱག་ལེན་འཁྱེར་གྱི་ཡོད་པ་ཡིན་དུས་འཛམ་གླིང་ཚང་མའི་ཐོག་ནས་ད་ཡིད་ཆེས་དང་ཨ་ནི་སྐུ་མདུན་ལ་ཡང་གདེང་འཇོག་དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་མཁན་དགའ་མོས་ཞུ་མཁན། དེའི་ཐོག་ནས་ཨ་ནི་ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན། བོད་མི་རིགས་ལ་དགའ་པོ་བྱེད་མཁན། དེས་མཚོན་པའི་དེ་ནི་ཕ་གིའི་ང་རང་ཚོ་བོད་པ་ཅིག་ག་རེ་ཟེར་བཙན་བྱོལ་བའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལས་ང་རང་ཚོ་བོད་པ་ལ་ཡ་ད་ཅིག་ཕ་གིའི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཚད་ལས་འདས་པ་ཅིག་དེ་འདྲ་ཅིག་བྱུང་ཡོད་རེད་པ། ཨ་ནི་བསྟན་པ་དེ་མཛད་མཁན་གྱི་གཙུག་རྒྱན། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་པོ། ཐམས་ཅད་མཁྱེན་པ་མཆོག་ད་དགུང་ལོ་90ལ་ཕེབས་པ་ཡིན་ས་ན་ད་དེའི་གི་ད་པའི་ད་ལོ་ད་དུང་ཡང་པའི་དགུང་ལོ་130ཐམ་པ་དེ་ནས་གཏན་འཁེལ་བ་ཡིན་ཟེར་ནས་ད་བཀའ་སློབ་རབ་དང་རིམ་པ་མང་པོ་བྱས་ནས་འདུག་སེ་ད་ཞལ་བཞེས་གཙང་མ་གནང་ཡོད་རེད། འོ་དེ་འདྲ་ཡིན་ས་ནས་འོ་དེ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་གེ་མོས་ག་འདྲ་ཅིག་དགོངས་པ་བཅངས་ན་ང་རང་ཚོ་ངོས་ནས་བསམ་བསམ་ནས་ད་དེ་འགྲུབ་ཡ་ཡོད་པ་ཅིག་དང་ཨ་ནི་རིས་སུ་མ་ཆད་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། ཨ་ནི་ཅིག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། དེ་ནས་མཐའ་དོན་ད་གདན་ས་ཆེན་པོ་འདི་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གིས་དབུས་པའི་གི་ཨ་ནི་གདན་ས་འདི་གི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་སེ་བླ་ཁྲི་ཁག་འདི་ཚོའི་དམག་དང་བཅས་པ་བཤད་སྒྲུབ་འཆད་ཉན་ཨ་ནི་ཅིག་མང་པོ་ཆུ་ཚོད་ཅན་དུ་གོང་ནས་གོང་དུ་འཕེལ་ཡག་གི་ཨ་ནི་རྣམ་པ་ཚོ་གང་ག་དེ་ནི་གི་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གྱིས་ཟེར་འོ་ཐུགས་སེ་ཡང་བཀྲ་ཤིས་བདེ་ལེགས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟགས་མཚན། ཕུན་ཚོགས་ལོ་ཆུང་གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ནི་གང་གིས་ཉེར་བསྒྲུབས། ཕྱོགས་རྣམས་བྱེ་བ་གནམ་ལྕགས་རྣོན་པོ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་རྣལ་འབྱོར་དྲག་པོའི་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་གནས། ཡོན་ཏན་ལྷུན་གྱིས་གྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་ན་གནས་ཏེ། རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་འགྲོ་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་རྣལ་འབྱོར་དག་པའི་སོགས་ནས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་གནས། ཡོན་ཏན་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་དག་སློབ་མའི་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས། མི་ཟད་སྙིང་པོའི་མཛོད་ཀུན་རབ་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། དེ་དོན་རྫོགས་ལྡན་སྐལ་བཟང་ནམ་མཁའི། འདོད་ཆེན་མ་བཟོད་སྤྱན་དུ་རྟག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་སྣང་། རྒྱལ་སྲས་སྲིད་ཞིའི་རྩེ་མོར་རྒྱས་གྱུར། བྱིན་རླབས་བདུད་རྩི་ཡིས། བདག་སོགས་སྙིང་གི་གཟུངས་སུ་བསྟར། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ། ཐུགས་ཀྱི་བློ་བཟང་རྟོགས་པའི།